ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། དེ་ནས་ཨི་རན་གྱི་ད་ཆེས་མཐོའི་གི་མི་སྣ་དེ་འདྲ་ཅིག་གིས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་སྐྱོན་བརྗོད་ངན་པ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་30་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་ཆེས་མཐོའི་མི་སྣ་གཅིག་གིས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ཉི་མ་ཁ་ཤས་གོང་ལ་ཡིན་ན་ཁོང་གཉིས་བར་གྱི་སྐུ་ཚབ་དེ་ཚོ་བར་ལ་ད་དམིགས་བསལ་གྱི་སྔོན་འགྲོ་གི་མོས་མཐུན་འདྲ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་མེ་འཕེན་མཚམས་འཇོག་དེ་གི་དུས་ཡུན་དེ་ཕར་འགྱངས་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་ཚབ་དེ་ཚོ་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཉི་མ་དེ་འདྲ་ཡིན་ན་ཉི་མ་60་ཨ་ནི་ཅིག་ཕར་འགྱངས་གཏོང་རྒྱུ་ཟེར་གི་རེད་བ། ཁོང་གཉིས་བར་ལ་མེ་འཕེན་མཚམས་འཇོག་དེ་གི་བར་ལ་ད་དམག་འཁྲུག་ཡོངས་སུ་མཇུག་སྒྲིལ་རྒྱུ་དང་འབྲེལ་བའི་ཐོག་ནས་གྲོས་མོལ་འགྲིག་ཐབས་ཆེད་དུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་ཡིན་སྐུ་ཚབ་གཉིས་དེ་འདྲའི་མོས་མཐུན་འདྲ་ཅིག་བྱུང་བ་ཡིན་ན་ཀྱང་དེ་ལ་ཁོ་གཉིས་ཀས་ད་དཔོན་པོ་ཡོད་ཡོད་མེད་མེད་ཟེར་ན་མི་འདུག་གང་ལྟར་དེ་གཉིས་ཀྱི་ཆོག་མཆན་དགོས་དུས་ཨི་རན་གྱི་ཕྱོགས་ནས་ཡིན་ན་ཨ་ནི་ཁོ་རང་ཚོ་གིས་ད་རེས་ཀྱི་སྐུ་ཚབ་ཚོ་གིས་ཨ་ནི་ཅིག་མོས་མཐུན་བྱུང་བ་འདི་ལ་ཁོ་རང་ཚོ་གི་འགོ་ཁྲིད་ཀྱིས་ཨ་ནི་ཆོག་མཆན་འདྲ་མ་སོང་ན་སྤྲད་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལས་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་གིས་ད་ཅིག་ཐག་གཅོད་འདྲ་ཆི་ཟེར་གི་རོགས་ཀྱིས་མོས་མཐུན་འདྲ་བྱུང་བ་གི་གནས་ཚུལ་ཡོད་པ་ཡིན་ན་ཀྱང་འདི་མཐའ་མའི་གི་ཐག་གཅོད་ད་རུང་བྱེད་ཐུབ་མེད་པ། རྒྱུ་མཚན་ཅི་རེད་ཟེར་ན་འདི་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་བཀའ་འཁྲོལ་དགོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་སྔོན་གནས་ཚུལ་འགའ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་འདི་ལ་ཆེས་མཐའ་མའི་གི་བཀའ་འཁྲོལ་གནང་རྒྱུ་ལ་གཙོ་བོ་དེ་ཁོ་གིས་ད་ཁོང་གཉིས་བར་ལ་ཅིག་ཚིག་ཐོ་ག་རེ་ཡོད་པ་ཡིན་ན་ཡིག་ཆ་ནང་ལོགས་ལ་འདི་ལ་བལྟས་ནས་ད་འགྲིག་པ་ཡིན་ན་འདི་ལ་མཚན་རྟགས་རྒྱག་དགོས། མཚན་རྟགས་རྒྱག་སོང་བ་ཡིན་ན་དེ་ནི་ཁོ་བཀའ་འཁྲོལ་གནང་བ་ཆགས་འགྲོ་ལེ་མི་རེད། དེ་ཡིན་ཙམ་པ་ད་དེ་མ་འཇོག་སྔོན་ལ་ད་རུང་ཉི་མ་ཁ་ཤས་ཅིག་འགོར་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཌོ་ནལ་ཁྲོམ་ཕུ་གི་ཡིན་ན་ཨ་ནི་འདི་ལ་ལམ་སང་ཁས་ལེན་རྒྱུ་མིན་པ་ཁོ་རང་གི་ཡིན་ན་ཨ་ནི་ཅིག་བལྟ་རྒྱུ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན་ཨ་ནི་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་སྐུ་ཚབ་དེ་ཚོ་ཁ་ཏར་རྒྱལ་ཁབ་ཀྱི་རྒྱལ་ས་དོ་ཧ་ལོ་ཡ་འདིའི་ནང་ལོགས་རེད། ད་ཐད་ཀར་ཡིན་ན་རེད། ཐད་ཀར་མ་ཡིན་པ་ཡིན་ན་རེད། གང་ལྟར་དེ་གནས་ཚུལ་གསལ་པོ་ཐོན་གི་ཡོད་ལེ་མ་རེད། དེ་ཐད་ཀར་ཡིན་ན་རེད། ཐད་ཀར་མིན་ན་རེད། གང་ལྟར་ཁོ་གཉིས་ཀྱི་སྐུ་ཚབ་དེ་ཚོ་ཕ་ནང་ལ་ཡོད་པ་ཅིག་ཤེས་ལེ་རེད། གྲོས་མོལ་ཕ་ནང་ལ་བྱེད་ཀྱི་ཡོད་པ་ཤེས་ལེ་རེད་མ་གཏོགས་དེ་ཐད་ཀར་སྐུ་ཚབ་རེད་དང་ཡང་ན་ཐད་ཀར་མ་ཡིན་པ་ཡིན་པ་དེ་ད་ལྟ་ཡོངས་ཁྱབ་ཀྱི་གསལ་བསྒྲགས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་གི་ཡིན་ན་རྒྱུན་དུ་ནས་ཉི་མ་རེ་རེ་ལ་ཡིན་ན་གནས་ཚུལ་ག་རེ་འགྲོ་གི་ཡོད་མེད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་ཨ་ནི་ཅིག་ལན་འདྲ་མ་སོང་ན་སྤྲད་ཟིན་པ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་མཐའ་མའི་གི་ཆི་ཟེར་གི་རེད། ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་གི་ད་ཅིག་སྔོན་འགྲོ་གི་མོས་མཐུན་བྱུང་རྒྱུ་འདི་ལ་ཌོ་ནལ་ཁྲོམ་ཕུ་གི་ཨ་ནི་ཆི་ཟེར་གི་རེད། བཀའ་འཁྲོལ་འདྲ་མ་སོང་ན་གནང་ཡག་གི་བརྒྱ་ཆ་འདྲ་མ་སོང་ན་མང་བ་ཡོད་ཚུལ། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་དེ་བར་ལ་སྐད་ཆ་བྱུང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ། ད་ཨི་རན་གྱི་སྲིད་གཞུང་གིས་ཅི་བཤད་ཡོད་ཟེར་ཙམ་པ་ད། དམིགས་བསལ་གྱི་ཨི་རན་གྱི་ཆེས་མཐོའི་གི་མི་སྣ་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་གིས་ཨ་རི་གི་སྲིད་འཛིན་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ཁོ་གཉིས་བར་ལ་ཉི་མ་60་ཐམ་པ་གི་དུས་ཚོད་ཕར་འགྱངས་མེ་འཕེན་མཚམས་འཇོག་འདི་གི་ཁྲོད་ནས་ཆེས་ཐོག་མའི་གི་ཨི་རན་གྱི་ཡོངས་གྲགས་ཀྱི་ཌོ་ནལ་ཁྲོམ་ཕུ་ལ་ཨ་ནི་ཅིག་ད་རེས་ཀྱི་གྲོས་མོལ་དང་འབྲེལ་བའི་གི་སྐྱོན་བརྗོད་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཨི་རན་གྱི་ཆེས་མཐོའི་མི་སྣ་ཟེར་དུས་ད་སུ་རེད་ཟེར་དུས་ཨི་རན་གྱི་ཆེས་མཐོའི་མི་སྣ་ནང་ལོགས་ལ་ཡིན་ན་མང་པོ་ཅིག་ཡོད་བསྡད་པ་རེད། ད་མང་ཕལ་ཆེ་བ་དེ་འདྲ་བསད་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ད་ལྟ་ལྷག་བཞིན་པའི་གི་ཁྲོད་ནས་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་པ་ལོ་ཡ་འདི་གི་ངེས་སྟོན་པ་ཡིན་བསྡད་པ་དང་ཨ་ནི་ཅིག་ཨི་རན་གྱི་ད་ལྟ་IRGC ལོ་ཡ་འདི་གི་དམག་དཔོན་ཆེན་པོ་ཅིག་ཡིན་བསྡད་པའི་གི་ཨ་ནི་ཁོ་རང་གི་མིང་ལ་མོ་སེན་རེ་ཛ་ཝེ་རེ་ཛ་ཡེ་ལོ་ནས་དོན་གྱི་ལོག་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཐད་ཀར་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་གིས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་སྐྱོན་བརྗོད་བྱེད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨི་རན་ཐེངས་མ་གསུམ་པ་མགོ་སྐོར་བཏང་སོང་ཟེར་ཡག་གི་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་ད་ཐེངས་མ་གསུམ་པ་ཟེར་ཡོང་དུས་ཙམ་པ་ཐེངས་མ་དང་པོ་དེ་འདྲ་ཡིན་ན་ཕྱི་ལོ་2026་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་ཆེས་ཐོག་མའི་གི་དྲག་རྒོལ་བྱས་པ་དེ་འདྲ་མི་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཡིན་ན་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་སྐུ་ཚབ་དེ་ཚོ་གྲོས་མོལ་འགྲོ་བཞིན་པའི་གི་སྒང་ནས་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གྲོས་མོལ་འགྲོ་བཞིན་པའི་སྒང་ནས་འདི་འདྲའི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ཁྲིམས་ཀྱི་ཐོག་ནས་བཤད་ན་རེད། སྐད་ཆ་གི་ཐོག་ནས་ཡིད་ཆེས་ཀྱི་ཐོག་ནས་བཤད་ན་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་དེ་འདྲའི་གི་ གནས་སྟངས་གཅིག་གི་འོག་ནས་དྲག་དགོས་ཤེས་འདུག་མེད་ཀྱི་བཟང་ཕྱོགས་ཀྱི་ཆ་ནས་བཤད་ན་འགལ་བའི་གི་ལས་ཀ་གཅིག་རང་བཞིན་གྱི་ཆགས་བསྡད་པ་དེ་དངོས་ཡོད་གནས་སྟངས་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱིས་ཨ་མི་རི་ཀ་ལ་སྐྱོན་བརྗོད་བྱེད་རྒྱུ་དེ་མགོ་སྐོར་གཏོང་ཟེར་རྒྱུ་དེ་རྒྱུ་མཚན་གཙོ་བོ་དེ་གཅིག་ལ་རེད་འདུག་ལེ། གྲོས་མོལ་འགྲོ་བཞིན་པའི་གི་སྒང་ལ་ཨ་ནི་ཕྱོགས་གཞན་ཞིག་ནས་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དངོས་གནས་བྱས་ན་གྲོས་མོལ་འགྲོ་གི་ཡོད་ན་དེ་དྲག་རྒོལ་བྱེད་རྒྱུ་དེ་ཚོ་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ན་ལ་མི་རེད། ཡིན་པ་ཡིན་ནའི་ད་དེ་འདྲ་བྱས་པའི་གི་རྒྱུ་མཚན་དེ་མགོ་སྐོར་གཏོང་སོང་ཟེར་ནས་ཅིག་བཤད་ནི་རེད། ད་དེ་གི་རྗེས་ལ་མགོ་སྐོར་གཏོང་རྒྱུ་གི་དོན་ཚན་གནད་དོན་གཉིས་པ་འདྲ་དེ་ཆི་རེད་ཟེར་ཙམ་པ། གནད་དོན་གཉིས་པ་དེ་ཁོ་གཉིས་བར་རུ་མེ་འཕེན་མཚམས་འཇོག་འགྲོ་ཡིན་པའི་གི་སྒང་ལ་ཡ་ད་ཁ་སང་ཁ་ཉིན་མོ་ཡིན་ན་ད་ཉི་མ་ཕལ་ཆེར་གསུམ་གི་སྔོན་ཚེ་དེ་འདྲ་ཅིག་ཡིན་བསམ་ཤོག་ཨ་ནི་ཨ་མི་རི་ཀ་གིས་ད་ཨི་རན་གི་ད་ལྟ་གྲོས་ཚོགས་ཀྱི་གྲོང་ཁྱེར་བན་དར་ཨ་བྷ་སི་ལོ་ཡ་འདིའི་ནང་ལོགས་ལ་དྲག་རྒོལ་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་དྲག་རྒོལ་བྱས་དུས་ཁོ་རང་ཚོ་གི་ཅི་བཤད་གི་ཡོད་རེད་ཟེར་དུས་ཙམ་པ་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་དྲག་རྒོལ་ཡིན་ཚུལ་དེ་འདྲ་ཅིག་བཤད་ནི་ལེ་རེད། Self Defense Strike ལོ་ནས། དེ་ཡིན་ཙམ་པ་ད་ཨི་རན་གྱིས་དེ་ལ་ལྟ་ཚུལ་དེ་ཆི་རེད་ཟེར་ཙམ་པ་ཨི་རན་གྱིས་ཁོ་གཉིས་བར་རུ་མེ་འཕེན་མཚམས་འཇོག་འགྲོ་ཡིན་པའི་གི་དེ་འདྲ་གི་སྒང་ནས་ཨ་མི་རི་ཀ་གིས་ཨ་ནི་ཅི་ཁོ་རང་གི་ཚོ་གི་གྲོས་ཚོགས་གྲོང་ཁྱེར་འདི་ལ་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གྱིས་ཨ་ནི་ཅི་ཆི་ཟེར་གི་རེད་གོ་ཅི་མེ་འཕེན་མཚམས་འཇོག་ལ་རྡོག་རོལ་གཏོང་རྒྱུ་དེ་འདྲ་རེད་ནི་དུས་འདི་འདྲ་གི་སྐབས་སུ་ལས་ཨ་ནི་ཅི་ཕྱོགས་གཞན་ཞིག་ནས་ཁོ་རང་ཚོ་དྲག་རྒོལ་བྱེད་རྒྱུ་དེ་མགོ་སྐོར་གཏོང་བའི་གི་གནད་དོན་གཅིག་ཡིན་པའི་གི་དེ་འདྲ་གི་གཉིས་པ་དེ་ཆགས་ནི་རེད། ད་གནས་ཚུལ་གསུམ་པ་དེ་ཨ་ནི་ཆི་རེད་ཟེར་ཙམ་པ་ད་རེས་ཀྱི་གནད་དོན་འདི་དང་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཉི་མ་60་རིང་ལ་དུས་ཚོད་ཕར་འགྱངས་གཏོང་རྒྱུ་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཌོ་ནལ་ཊམ་ཕུ་གིས་ད་མགོ་སྐོར་གཏོང་སོང་ཟེར། དེ་ཡིན་ཙམ་པ་དེ་མགོ་སྐོར་ཐེངས་མ་གསུམ་པ་དེ་ཡིན་ཚུལ་ཟེར་ནས་ད་བརྒྱུད་རིམ་འདྲ་མ་སོང་ན་དེ་འདྲ་གཅིག་གི་ཐོག་ནས་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་འོ་ནམ་སྐྱོན་བརྗོད་བྱེད་རྒྱུ་དེ་ག་རེ་རེད། ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད། གནད་དོན་དེ་ངོ་མ་མགོ་སྐོར་གཏོང་རེད་དང་མ་རེད་ཟེར་ཡོང་ཙམ་པ་དེ་ལ་རང་བཞིན་གྱི་གནད་དོན་ཞིག་ཆགས་བསྡད་པ། ཨི་རན་གྱིས་བཤད་པ་བཅུ་པོ་དེ་ཨ་ནི་ཅིག་བདེན་པའི་ཅིག་བདེན་ཁ་འཛིན་ཐུབ་རྒྱུ་ཟེར་ནས་ཁག་པོ་འདྲ་ཅིག་བྱས་བསྡད་པ། ཕྱོགས་གཉིས་ཀ་ལ་ལྟ་དགོས་ཀྱི་གནད་དོན་ཅིག་རེད་དུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རེད་རེད། ད་དེ་ཡིན་དུས་ཙམ་པ་དེའི་གི་རྒྱབ་ལོགས་ལས་ག་རེ་བྱས་ནས་དེ་འདྲ་ཅིག་ལབ་རེད་ཨི་རན་གྱིས་ཟེར་ཡོང་དུས་ཙམ་པ་ཌོ་ནལ་ཊམ་ཕུ་གིས་ཐེངས་མ་གསུམ་པ་ཁོ་རང་ཚོ་མགོ་སྐོར་གཏོང་ཟེར་གྱི་དེ་ཐོག་དང་པོ་དེ་ཆི་རེད་ཟེར་ཙམ་པ། ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་སྐུ་ཚབ་དེ་གཉིས་ཨ་ནི་ཅིག་ཡོངས་གྲགས་ཐོག་ནས་ད་ཉི་མ་60་རིང་ལ་ཁོ་རང་གཉིས་ཀྱི་མེ་འཕེན་མཚམས་འཇོག་དུས་ཚོད་དེ་ཕར་འགྱངས་གཏོང་རྒྱུ་གི་ཨ་ནི་ཅིག་གྲོས་མཐུན་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་ཡོངས་གྲགས་ཐོག་ནས་གནས་ཚུལ་སྤེལ་བ་གི་ཁྲོད་ནས་ཨ་མི་རི་ཀ་གི་ཡིན་ན་དེ་ལ་ཨ་ནི་ཅིག་མོས་མཐུན་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཅིག་ཡིན་ཚུལ་ཟེར་ནས་བཤད་ཡོད་པ་དེ་འདྲ་ཅིག་རེད་ཨི་རན་གྱིས། དེ་དང་མཉམ་དུ་ད་ལྟ་ཨི་རན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ན། དེ་འདྲ་གི་ཉི་མ་ཕར་འགྱངས་གཏོང་བའི་གི་གནས་ཚུལ་ཡོད་ན། ད་དེ་ནང་ལོགས་ནས་གྲོས་མོལ་གཉིས་ཀ་འདྲ་མཉམ་གྱི་ཐོག་ནས་གྲོས་མོལ་བྱེད་དགོས་ཀྱི་གནས་ཚུལ་ཡིན་པ་ཡིན་ན་ཀྱང་། ཨ་ནི་ཨ་མི་རི་ཀ་གི་ད་ལྟ་ཅི་བྱེད་ཡིན་ཟེར་ན། སྔོན་མ་ནམ་ཞིག་གི་ཁོ་རང་ཚོ་གི་དམག་དཔུང་གི་ཨ་ནི་ཅི་གནོན་ཤུགས་སྤྲད་ཀྱིན། དེ་ནས་ཅི་ཟེར་གི་གྲོས་མོལ་དེ་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་གཞན་པ། ཨི་རན་ཁོ་རང་ཚོ་ཨ་མི་རི་ཀ་དང་མཉམ་དུ་འདྲ་འདྲ་ཐད་དེ། ད་དངོས་གནས་བཤད་ན་རྒྱལ་ཁབ་གཉིས་ཡིན་ན་རྒྱལ་ཁབ་གཉིས་ཁོ་སྟོབས་ཆེ་ཆུང་དང་ད་གནས་བབ་དེ་ཡག་བཙོག་ལོགས་ཀ་རེད་མ་གཏོགས་པའི་རྒྱལ་ཁབ་གཉིས་ཡིན་པའི་ཆ་ནས་འདྲ་འདྲ་ཐད་དེ་ཅིག་རེད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། རྒྱལ་ཁབ་གཉིས་འདྲ་འདྲ་ཐད་དེ་གི་ཐོག་ནས་ཨ་ནི་གྲོས་མོལ་བྱས་པ་ཡིན་ན་རྒྱལ་ཁབ་དེ་གཉིས་གཅིག་པ་རེད་མ་གཏོགས་པའི་གི་དེར་ཆེ་ཆུང་གང་ཡང་ཅིག་ཡོད་མ་རེད། གཉིས་ཀ་ཨ་ནི་ཅིག་འདྲ་མཉམ་གི་ཐོག་ནས་ཡིན་པའི་གི་གནས་ཚུལ་རེད་ནི་ལས་རེད། རེད་དེ། ད་དེ་འདྲ་གི་ཐོག་ནས་ཨ་ནི་ཡིན་ཆི་ཟེར་གི་རུ་ཅིག་ཨ་མི་རི་ཀ་གི་ཡིན་ན་འདྲ་མཉམ་གི་ཐོག་ནས་མ་བརྩི་བ་བྱས། དེ་ནས་སྔོན་མ་ནམ་ཞིག་གི་དམག་ད་གི་ཆི་ཟེར་གི་རུ་དམག་དཔུང་གི་ད་གནོན་ཤུགས་སྤྲད་གི་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་བརྟེན་ནས་དེའི་ཨ་ནི་ཅིག་ཁོ་རང་ཚོ་སྐད་ཆ་བཤད་པ་ནམ་ཞིག་གི་མེད་ཚུལ་ཟེར་ནས་དེ་འདྲ་ཅིག་བཤད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གནས་ཚུལ་གསུམ་པ་དེ་ཆི་རེད་ཟེར་ཙམ་པ། གནས་ཚུལ་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དཔལ་འབྱོར་གི་ཐོག་ནས་གནོན་ཤུགས་སྤྲད་ཀྱི་ད། དཔེར་ཆ་བཞག་ན་ཨི་རན་གྱིས་ད་རྒྱུ་དངོས་མང་པོ་ཅིག་བཀག་སྡོམ་བྱས་བསྡད་པ་དེ་འདྲ་ཅིག་ཡོད་ལེ་རེད། དེ་ཚོ་ཡིན་ན་བཀག་སྡོམ་བྱེད་རྒྱུ་དང་། དེ་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཨི་རན་གྱི་ཐོག་ལ་ད་ཆད་པ་ཆེན་པོ་འཇོག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་པའི་གི་གནོན་ཤུགས་དེ་ཚོ་སྔོན་མ་ནམ་ཞིག་རེད་མ་གཏོགས། ཨ་ནི་ཁོ་གཉིས་བར་རུ་མེ་འཕེན་མཚམས་འཇོག་དང་འབྲེལ་བ་ཡིན་ན་ཨ་ནི་དེ་ཚོ་གི་སྐད་ཆ་དང་མ་མཐུན་པ་གི་ལས་ཀ་དེ་བྱེད་ཀྱི་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཆེས་མཐའ་མའི་གི་ཉེན་བརྡ་ཟེར་ན་རེད། གསལ་བཤད་ཟེར་ན་རེད། ག་རེ་ཅིག་བྱས་འདུག་ཟེར་ཙམ་པ། ད་གལ་སྲིད་ཨ་ནི་ཅིག་གྲོས་མོལ་དེ་ཡག་པོ་ཅིག་མིན་པ། དོན་སྙིང་ལྡན་པ་ཅིག་མིན་པ། ཕན་ཚུན་འདྲ་མཉམ་གྱི་ཐོག་ནས་མ་ཡིན་པ། དེ་གྲོས་མོལ་དེ་གནོན་ཤུགས་ཀྱི་རྣམ་པ་ཅིག་ཏུ་འགྱུར་སོང་བ་ཡིན་ན། གནོན་ཤུགས་འོག་གི་གྲོས་མོལ་འདི་ལ་ཨ་ནི་ཕན་ནུས་ལྡན་པའི་གི་མཇུག་འབྲས་ཟེར་རྒྱུ་ཐག་གཅོད་དེ་འདྲ་གང་ཡང་ཅིག་ཡོང་གི་མ་རེད་ཟེར་ནས། གང་ལྟར་དེ་འདྲ་གི་ད་གསལ་བཤད་ཡིན་ན་རེད། ཡང་ན་ཉེན་བརྡ་ཡིན་ན་རེད། དེ་འདྲ་ཅིག་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འོ་ན་ཨི་རན་གྱིས་བཤད་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་གིས་མགོ་སྐོར་བཏང་ཡག་པའི་གི་ཐེངས་གསུམ་པ་ཅིག་ཆགས་ཡོད་རེད་དང་མ་རེད་ཟེར་ནས་ཙམ་པ་དེ་ལ་དྲི་བ་ཅིག་ཆགས་བསྡད་ཀྱི་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་སྐུ་ཚབ་དེ་ཚོ་གིས་ད་ཅིག་སྔོན་འགྲོ་གི་ཚུལ་དུ་མོས་མཐུན་བྱས་པའི་གི་ཉི་མ་60་རིང་ལ་དུས་ཚོད་ཕར་འགྱངས་གཏོང་རྒྱུ་གི་ཁོ་གཉིས་ཀྱི་བར་རུ་གི་ཡིག་ཆ། ཡང་ན་ཚིག་ཐོ་འདི་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་རུང་ཡིན་ན་མཚན་རྟགས་རྒྱབ་མ་ཟིན་པ་ཟེར་གི་རེད་བ། ཟེར་ཡོང་དུས་ཙམ་པ་རྒྱབ་མེད་པའི་གི་ད་རུང་རྒྱག་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་མཚན་རྟགས་རྒྱག་རྒྱུ་གི་གནད་དོན་ཆགས་བསྡད་ཡོད་པ་ཡིན་ན། དེ་ཨ་མི་རི་ཀ་གི་ད་ལྟ་ཡོངས་རྫོགས་པ་ ཁས་ལེན་པ་ཅིག་ཆགས་ཀྱི་མ་རེད་པ། དེ་མི་ཆགས་ཚར་དུས་འདི་འདྲ་གི་གནས་སྟངས་ཀྱི་འོག་ནས་ཨི་རན་ལ་ཨ་ནི་དམག་དཔུང་དང་དཔལ་འབྱོར་གང་ཅིག་ཐོག་ནས་གནོན་ཤུགས་སྤྲད་ཀྱི་ཡོད་ན། འདིས་ཨ་མི་རི་ཀ་གི་ཨ་ནི་ཅིག་ཁ་དན་ཚིག་ལ་མ་གནས་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་དང་མ་རེད་ཟེར་ནས་བསམ་པ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཁོ་གཉིས་བར་གྱི་དམིགས་བསལ་གྱི་སྔོན་འགྲོ་གི་གྲོས་མཐུན་འདི་ལ་མཚན་རྟགས་མ་འཇོག་པའི་གི་གནད་དོན་ལ་ལྟ་བ་ཡིན་ན། འདི་རང་བཞིན་གྱི་འགལ་བ་ཅིག་ཆགས་ཀྱི་མེད་པ། དེ་རྒྱུ་མཚན་ཅི་རེད་ཟེར་ན། ཁོ་གིས་ཁས་ལེན་བྱས་ཟིན་ནས་འདི་ལ་མཚན་རྟགས་བརྒྱབ་ཟིན་པའི་གི་རྗེས་ལ་ད་ལྟ་གནོན་ཤུགས་གཏོང་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་ཀྱི་མི་འདུག་བ། དེ་མ་འཇོག་པའི་སྔོན་ལ་ད་ལྟ་གི་གནས་ཚུལ་དེ་འདྲ་ལྷག་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་དེ་ཡང་རང་བཞིན་གྱི་བསམ་བློ་གཏོང་རྒྱུ་གི་གནད་དོན་ཅིག་ཆགས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་སུ་གནས་ཚུལ་སོགས་ལ་ང་ཚོ་མཉམ་ད་ལྟ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།